སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་གནང་བའི་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཞིག་ཉེ་ལམ་ནས་ཟླ་བ་འདིའི་ཚེས་27བར་ཉིན་གྲངས་11གི་རིང་དབྱིན་ཡུལ་དང་སི་ཀོ་ཊི་ལེན་ཌི་གཉིས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་ཡོད་ཅིང་། འདི་ཚེས་19ཉིན་སྐུ་ཚབ་ཚོགས་ཆུང་ནས་དབྱིན་ཡུལ་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་ལིན་ཌི་སི་ཧོ་ཡལ་མཆོག་དང་དབྱིན་ཡུལ་གྲོས་ཚོགས་འོག་མའི་འཐུས་མི་དང་གུ་ཡངས་མང་གཙོ་སྲིད་དོན་ཚོགས་པའི་མགྲིན་ཚབ་པ་ལྕམ་སྐུ་ཇུ་ལི་སི་མིད་ལགས། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཌེ་བིད་ཨལ་ཏོན་ལགས། གུ་ཡངས་མང་གཙོ་སྲིད་དོན་ཚོགས་པ་ནས་ཡིན་པའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་བེ་བི་ཏིན་ལགས་བཅས་དང་ལྷན་རིམ་པས་མཇལ་འཕྲད་གནང་སྟེ། ཕྱོགས་གཉིས་ཀྱི་ལས་དོན་གནང་ཕྱོགས་ཐད་ལ་ཕན་ཚུན་ངོ་སྤྲོད་དང་ཆབས་ཅིག་སྤྱི་འཐུས་སྐུ་ཚབ་ཚོགས་ཆུང་གིས་ད་ལྟའི་རྒྱ་ནག་དམར་གཞུང་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པའི་གནས་སྟངས་དང་འབྲེལ་ཏེ། བོད་པའི་སློབ་གྲྭ་ཁག་བཙན་ཤེད་ཐོག་ལས་གཉེར་མཚམས་འཇོག་བྱེད་དུ་བཅུག་པ་དང་། བོད་ཕྲུག་རྣམས་རྒྱའི་གཏན་འཇགས་སློབ་གྲྭའི་ནང་སློབ་འཇུག་བྱེད་དུ་བཅུག་པ། བོད་མི་རྣམས་ཀྱི་རིགས་རྫས་བསྡུ་ལེན་སོགས་ཀྱི་གནས་སྟངས་གསལ་སྟོན་གྱིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་མི་རིགས་ཀྱི་ངོ་བོ་དང་བཅས་པ་ཉམས་དམས་རྩ་བརླག་ཏུ་གཏོང་རྒྱུའི་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་གྱིས། བོད་རིགས་རྣམས་རྒྱ་རིགས་ནང་མཉམ་བསྲེས་གཏོང་བཞིན་ཡོད་པའི་སྐོར་སོགས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ཞིབ་ཕྲ་ངོ་སྤྲོད་དང་། བོད་རྒྱའི་དཀའ་རྙོག་སེལ་ཐབས་སུ་ཕྱོགས་གཉིས་ཕན་ཚུན་འབྲེལ་མོལ་གནང་རྒྱུ་གལ་ཆེན་པོ་ཡིན་པ། ཨ་རིའི་གཞུང་ནས་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་ཀྱིས་ཁྲིམས་ཡིག་གཏན་འབེབས་གནང་བ་ལྟར། དབྱིན་ཡུལ་གྲོས་ཚོགས་ནས་ཀྱང་དེ་ལྟར་ཁྲིམས་ཡིག་གཏན་འབེབས་གནང་སྐྱོང་ཡོང་བའི་ཞུ་སྐུལ་སོགས་ཞུས་གནང་ཡོད་པ་རེད་འདུག། དེ་རྗེས་འདི་ཚེས་20ཉིན་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་དབྱིན་ཡུལ་རྒྱལ་ཁབ་གཞུང་གི་སློབ་སྟོན་པ་དང་། གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་གཉིས། དབྱིན་ཡུལ་གྱི་སྲིད་དོན་ཚོགས་པ་ཡོངས་ལས་གྲུབ་པའི་གྲོས་ཚོགས་ཀྱི་ཚོགས་པ་བཅས་ཀྱི་ཚོགས་མི་མཇལ་འཕྲད་ཀྱིས་མུ་མཐུད་གཞུང་འབྲེལ་ལས་རིམ་བསྐྱངས་ཡོད་འདུག་ཅིང་། སྐབས་དེར་དབྱིན་ཡུལ་གཞུང་གི་འཛིན་སྐྱོང་གི་འགྲོ་སྟངས་སྐོར་སོགས་ལ་རྒྱུས་ལོན་དང་སྦྲགས། གྲོས་ཚོགས་ཀྱི་ཐོག་ནས་རྒྱལ་སྤྱིའི་ཐོག་ལ་འབྲེལ་ལམ་གནང་ཕྱོགས་སོགས་ཀྱི་སྐོར་ལ་བཀའ་བསྡུར་དང་། དབྱིན་ཡུལ་གྱི་སྲིད་དོན་ཚོགས་པ་ཡོངས་ལས་གྲུབ་པའི་གྲོས་ཚོགས་ཀྱི་ཚོགས་པ། All Party Parliamentary Group ཞེས་པའི་ཚོགས་མི་རྣམས་དང་མཇལ་འཕྲད་ཀྱིས་བོད་དོན་ཐོག་རྒྱབ་སྐྱོར་གྱིས་མཉམ་ལས་གནང་ཕྱོགས་དང་། བོད་དོན་ཞུ་སྐུལ་གྱི་ཐབས་ལམ་སྐོར། རྒྱ་དམར་གཅིག་སྡུད་དབང་འཛིན་འོག་བོད་མི་དང་ཧོང་ཀོང་། ཡུ་གུར་མི་རིགས་བཅས་ཀྱིས་མྱངས་དང་མྱོང་བཞིན་པའི་དཀའ་སྡུག་སྐོར། འགྲོ་བ་མིའི་ཐོབ་ཐང་སྤྱི་དང་ལྷག་པར་དུ་བོད་དང་ཧོང་ཀོང་། ཡུ་གུར་བཅས་ཀྱི་ཛ་དྲག་གནས་སྟངས། དབྱིན་ཡུལ་གྲོས་ཚོགས་ཀྱི་ཐོག་ནས་ཁྲིམས་བཟོའི་ལས་དོན་དང་ཞུ་སྐུལ་གྱི་ཐོག་ནས་དེ་འབྲེལ་དཀའ་ངལ་སེལ་ཐབས་ཇི་ཡོད་ཐོག་བཀའ་བསྡུར་གནང་ཡོད་པ་རེད་འདུག། ཚེས་22ཉིན་སྤྱི་འཐུས་སྐུ་ཚབ་ཚོགས་ཆུང་གི་ཚོགས་མི་རྣམ་པ་དབྱིན་ཡུལ་སྐུ་ཚབ་དོན་གཅོད་ཁང་ལ་ཕེབས་ཏེ། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་སྐུ་ཚབ་ཚོགས་མི་རྣམ་པ་མཇལ་འཕྲད་དང་། དེ་ནས་འཇམ་དབྱངས་ཆོས་ཚོགས་སུ་ས་གནས་བོད་རིགས་མི་མང་དང་ཐུག་འཕྲད་གནང་སྟེ། རྒྱལ་སྤྱིའི་ནང་བོད་དོན་ཞུ་སྐུལ་གྱི་ནུས་པ་གོང་མཐོར་གཏོང་རྒྱུའི་ཐབས་ལམ་དང་། བོད་ཀྱི་རྩ་དོན་གྱི་ནུས་པ་གོང་མཐོར་ཡོང་བར་བོད་མིའི་སྒྲིག་འཛུགས་དང་ཚོགས་སྡེ་ཁག་མི་མང་བཅས་ཀྱི་དབར་འབྲེལ་བ་དམ་ཟབ་དགོས་རྒྱུའི་གལ་གནད་སོགས་ཀྱི་སྐོར་ལ་བཀའ་བསྡུར་གནང་ཡོད་འདུག། དེ་དང་ཕྱོགས་མཚུངས་ཕྱི་ཚེས་24ནས་27བར་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་སི་ཀོ་ཊི་ལེན་ཌི་རུ་གཞུང་འབྲེལ་ཕྱོགས་ཕེབས་ཀྱི་ལས་དོན་ཁག་མུ་མཐུད་གཉེར་གནང་རྒྱུ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།